འོ་ད་དེ་ནས་སང་ཉིན། ད་སྤྱི་ཟླ་11གི་ཚེས་4ཆགས་བསྡད་ཡོད་རེད། རེས་གཟའ་སྤེན་པ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་སྒང་ལ་ཡ་སྤྱི་བཏང་ང་རང་ཚོའི་ལོ་ལྟར་བོད་ཟླ་9 པའི་ཚེས་22ཉིན་མོ་དེ་ལ་ཡ་ལྷ་བབས་དུས་ཆེན་ཞེས་བྱས་སྲུང་བརྩི་ཞུ་གི་ཡོད་རེད། ད་ལོ་སྔོན་མ་ལྟ་བུ་ཆ་བཞག་གི་ཡིན་ན་སྤྱི་ཟླ་11གི་ཚེས་15ལ་ཡ་འཁེལ་བ་རེད། སྤྱི་ཟླ་འདིའི་སྔོན་མ་དེ་ཆ་བཞག་གི་ཡིན་ན་སྤྱི་ཟླ་10པའི་ཚེས་27དེ་བ་འཁེལ་ཤག་དེ་འདྲ་ཡིན་དུས་ད་ལོ་སྤྱི་ཟླ་11གི་ཚེས་4རེས་གཟའ་སྤེན་པའི་ཉིན་མོ་དེ་ལ་ཡ། ཨ་ནི་བོད་ཟླ་9པའི་ཚེས་22ཏག་ཏག་འཁེལ་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་སྒང་ལ་ཡ། སང་ཉིན་ང་རང་ཚོའི་ག་རེ་ཟེར་རེད་ད། ད་སྟོན་པའི་དུས་ཆེན་བཞི་ཡོད་པའི་ནང་ནས་ད་ལྷ་བབས་དུས་ཆེན་འདི་སང་ཉིན་ཆགས་བསྡད་ཀྱི་ཡོད་རེད། འོ་ད་སྤྱི་བཏང་སྟོན་པའི་དུས་ཆེན་མང་པོ་ཅིག་ཡོད་རེད་དེ། ད་དུས་ཆེན་ག་རེ་ཟེར་རེད་ད། རྣམ་བཞི་ཟེར་སྟོན་པའི་དུས་ཆེན་ཆེ་བཞི་ཅིག་གི་བཤད་པ་འདྲ་བོ་བྱེད་པ་ཡིན་ན་ཨ་ནི་དེའི་ནང་ལ་ཡང་ཨ་ནི་ལྷ་བབས་དུས་ཆེན་ཅིག་ཚུད་བསྡད་ཀྱི་ཡོད་རེད་པ། དང་པོ་དེ་ག་རེ་ཟེར་རེད། ཆོ་འཕྲུལ་དུས་ཆེན་བྱས། དེ་ནས་ས་ག་ཟླ་བ་ཚེས་པ་15དེ་བྱས། དེ་ནས་དྲུག་པ་ཚེས་4བྱས། ཨ་ནི་ལྷ་བབས་དུས་ཆེན་ཟེར་ནས་འོ་དེ་བཞི་པོ་དེ་ལ་ཡ་དུས་ཆེན་རྣམ་བཞི་བྱས་བྱས་འོ་འདུག་ཞུ་གི་ཡོད་རེད། ད་སྤྱིར་ན་ང་རང་ཚོའི་བོད་དོན་གླེང་སྟེགས་ཁང་དེའི་ནང་ལ་ཡ་བཀའ་རབ་འབྱམས་རྒྱལ་བའི་ཞིང་ཁམས་རྣམ་པ་ཚོ་དང་ཨ་ནི་ལྷག་བསམ་གྱིས་ཕྱུག་བསྡད་བཞག་པའི་ཨ་ནི་ང་རང་ཚོའི་ག་རེ་ཟེར་རེད་ད། དྲ་གྲོགས་མང་ཆེ་བས་མཁྱེན་གྱི་ཡོད་རེད། ད་ཡིན་ནའི་མ་མཁྱེན་པ་གཅིག་གཉིས་ལ་ཡོད་པ་ཡིན་ན། ད་ཁོང་རྣམ་པ་ཚོ་ལ་ཡ་ཨ་ནི་གཅིག་གི་ག་རེ་ཟེར་རེད། དྲན་གསོའི་ཚུལ་འདྲ་བོ་ཅིག་དང་ད་ག་ནང་བཞིན་གྱི་ང་རང་ཚོའི་མི་ཟེར་དུས་ད་བརྗེད་ངས་ཆེན་པོ་རེད་བ། དེ་འདྲ་ཡིན་དུས་སྒང་ལ་ཡ་ཨ་ནི་ཁོང་རྣམ་པ་ཚོ་ལ་ཡ་ཐུགས་དྲན་གསོ་ཡག་གི་ཚུལ་འདྲ་བོ་ཅིག་དང་ཨ་ནི་སོ་སོ་རང་ཡིན་པ་ཡིན་ནའི། ཨ་ནི་བོད་དོན་གླེང་སྟེགས་ཁང་གི་ཨ་ནི་རྒྱུན་ལས་གཅིག་ཆགས་བསྡད་ཡོད་དུས་སྒང་ལ་ཡ་རྒྱུན་ལས་ཀྱི་ངོས་ནས་གསལ་ཁ་ཅིག་ཞུས་ན་བསམ་པ་ཅིག་འདུག་སེ་དྲན་པ་རེད། དེ་ཡིན་དུས་སྒང་ལ་ཡ་དེ་ནི་ང་རང་ཚོ་ཚང་མས་སང་ཉིན་ཨ་ནི་ལྷ་བབས་དུས་ཆེན་ཁྱད་པར་དུ་འཕགས་པ་དེ་ཡིན་དུས་སྐབས་ལ་ཡ་འདིའི་ཐོག་ལ་ང་རང་ཚོའི་ག་རེ་ཟེར་རེད། དམིགས་བསལ་གྱི་ཕྱག་འཚལ་སྐོར་སྦྱོང་རེད། ད་ག་ནང་བཞིན་གྱི་ཨ་ནི་ཁང་ཁྱིམ་བྱི་དོར་གྱིས་མཚོན་པའི་འོ་ད་དེ་ནི་མཆོད་པ། ད་ག་ནང་བཞིན་གྱི་ཁ་འདོན་དགེ་སྦྱོར་ལ་སོགས་པ། ཨ་ནི་བསང་གསོལ། ཨ་ནི་མཆོད་མཇལ་ལ་སོགས་པ་ལ་ཡང་ཏན་ཏན་རང་ཐུགས་ཕན་ཆེན་པོ་ཅིག་ང་རང་ཚང་མ་ལ་ཡང་གསོས་ཀྱི་རེད་བསམ་པའི་ཅིག་འོ་དེ་འདྲའི་དྲན་བྱས་ཚིག་གཅིག་གཉིས་ཅིག་ཞུས་ན་བསམ་པ་ཅིག་དྲན་སོང་ང་། འོ་ད་དེ་ནས་ང་རང་ཚོའི་ག་རེ་ཟེར་རེད། ད་དེ་འདྲའི་ལྟ་བུའི་གི་ཨ་ནི་བོད་ཟླ་9པའི་ཚེས་22ལྷ་བབས་དུས་ཆེན་ཟེར་ཡ་འདི་ད་གཙོ་བོ་ཨ་ནི་ཐོག་མར་རྒྱལ་སྲས་དོན་གྲུབ་སྐུ་འཁྲུངས་བྱས་ནས། ད་རྒྱལ་སྲས་དོན་གྲུབ་ཞུ་དུས་སྒང་ལ་རྣམ་འདྲེན་བཞི་པའི་སངས་མ་རྒྱས་པའི་སྔོན་གྱི་མཚན་རེད། རེད་བ། རྒྱལ་སྲས་དོན་གྲུབ་ཟེར་ཡ་དེ། འོ་དེ་འདྲ་ཡིན་དུས་སྒང་ལ་ཡ་ད་རྣམ་འདྲེན་བཞི་པ་རེད་བ། རྣམ་འདྲེན་དང་པོ་དེ་འཁོར་བ་འཇིག་གསེར་ཐུབ། གཉིས་པ་དེ་གསེར་ཐུབ། དེ་ནས་འོད་སྲུང་བྱས། ད་བཞི་པ་དེ་ད་ལྟ་ང་རང་ཚོའི་བསྟན་པ་འདིའི་སྐབས་ལ་ཡ་ཨ་ནི་རྣམ་འདྲེན་བཞི་པ་སངས་རྒྱས་ཤཱཀྱ་ཐུབ་པ་ཞེས་བྱས། ཁོང་ཨ་ནི་ད་ང་རང་ཚོ་སངས་རྒྱས་པའི་ཚུལ་མ་སྟོན་པའི་གོང་ལ་ཡ་ཨ་ནི་རྒྱལ་སྲས་དོན་གྲུབ་ཞེས་བྱས་ཞུ་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་སྒང་ལ་ཡ་ད་དེ་དུས་ཨ་ནི་ཁོང་སྐུ་འཁྲུངས་པ་དང་ད་འཁྲུངས་ས་དེ་ཕ་གི་ལུམ་བི་ནི་ཟེར་གི་ཨ་ནི་ད་ལྟ་ག་རེ་ཟེར་རེད། ཀ་པིལ་ཝ་སྟུ་གི་འགྲམ་ལ་ཡོད་རེད་པ། བལ་ཡུལ་ནང་ལ་ཡོད་རེད། ད་ལྟའི་ཆ་ལ་ཡིན་ན། འོ་དེ་དུས་དེ་ནས་ཡུམ་སྒྱུ་མ་ལྷ་མཛེས་ཟེར་ན་མི་འདུག་སྒྱུ་འཕྲུལ་མ། ཨ་ནི་ཁོང་སྐུ་འཁྲུངས་ནས་ཞག་བདུན་གྱི་རྗེས་ལ་ཡ་ཨ་ནི་འདས་པ་རེད། རེད་པ། ཨ་ནི་འདས་བྱས་བྱས་ཨ་ནི་ལམ་སང་ལྷ་གནས་33ལ་ཡ་སྐུ་སྐྱེ་བཞེས་ཡོད་རེད། ད་ཡུམ་སྒྱུ་མ་ལྷ་མཛེས་ཀྱིས་སྔོན་མ་སྔོན་མ་ནས་ཨ་ནི་གཅིག་གི་ག་རེ་ཟེར་རེད། དགེ་བའི་ཚོགས་དཔག་ཏུ་མེད་པ་འདུག་གསོག་སྒྲུབ་གནང་བྱས་ནས། ཨ་ནི་ཁོང་རང་གི་གཅིག་གི་སྨོན་འདུན་ཞུ་ཡ་གཅིག་ལ་ཐོག་མ་དེ་དེ་ནི་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ། རྣམ་འདྲེན་བཞི་པའི་ཨ་ནི་ཡུམ་དེ་ནི་མཛད་ཐུབ་པའི་གཅིག་གི་ག་རེ་ཟེར་རེད། འོ་ཐུགས་སྨོན་གཅིག་ཞུས་ཡོད་པ་སོང་ཙང་ཨ་ནི་ཚོགས་བསགས་སྒྲིབ་སྦྱོང་ད་ག་ནང་བཞིན་གྱི་གཅིག་གི་ག་རེ་ཟེར་རེད། རླབས་ཆེན་གྱི་ད་གཅིག་གི་བསོད་ནམས་བསགས་ཡོད་པ་སོང་ཙང་ཨ་ནི་གང་དང་གང་སོ་སོའི་བསམ་པ་དང་དམིགས་པ་དང་ཨ་ནི་ དེ་གས་དེ་ཆ་ཚང་གྲུབ་ཡོང་དགོས་རེད། དེ་ནང་བཞིན་བྱས་ནས་རྣམ་འདྲེན་བཞི་པའི་ཡུམ་མཛད་པ་དང་ད་ག་ནང་བཞིན་གྱི་ད་ག་རང་མིའི་ཡུལ་ལ་ཡ་སྐུ་ཚེ་འཕེན་པ་རྫོགས་བྱས་ནས། དེ་ནས་ལྷ་ཡུལ་33་ལ་ཡ་ཨ་ནི་སྐུ་སྐྱེ་བཞེས་པ་འདུག་བྱུང་བ་རེད་བ། ད་དེ་འདྲ་ཡིན་དུས་སྒང་ལ་ཡ་ད་དེའི་ཉིན་མོ། ད་དེའི་ཉིན་མོ་ཟེར་ན་ད་བོད་ཟླ་9་པའི་ཚེས་པ་22་ཀྱི་ཉིན་མོ་དེ་ལ་ཡ་དམིགས་བསལ་ཨ་ནི་ཡུམ་གྱི་བཀའ་དྲིན་གསབ་པའི་ཆེད་དུ་ཨ་ནི་སངས་རྒྱས་རྣམ་འདྲེན་བཞི་པ་སངས་རྒྱས་ཤཱཀྱ་ཐུབ་པ། ད་ཅིག་གིས་སངས་རྒྱས་པའི་རྗེས་ལ་ཡ་ང་མངོན་ཤེས་ཐོགས་པ་མེད་པ་ཅིག་ཆགས་བསྡད་ཡོད་དུས་སྐབས་ལ་ཡ། ཨ་ནི་རང་གི་ཡུམ་གང་དུ་འཁྲུངས་ཡོད་པ་དེ་གས་དེ་33་ལ་འཁྲུངས་ཡོད་པ་ཆ་ཚང་གཟིགས་པ་རེད། འོ་དེ་འདྲ་གཟིགས་ཡོད་དུས་སྐབས་ལ་ཡ། ཨ་ནི་ཡུམ་གཙོ་བོར་གྱུར་པའི་ལྷ་རྣམས་ལ་ཡ་ད་དེ་དུས་སྒང་ལ་ད་8000་ཙམ་འཁོར་རེད་པ། དགྲ་བཅོམ་པ། འོ་དེ་འདྲས་དཀྱིལ་ལ་ཡ་གང་ལྟར་ཡ་གའི་དབྱར་གནས་ཅིག་མཛད་པ་རེད། ད་དབྱར་གནས་མཛད་པ་རེད་ཟེར་དུས་སྐབས་ལ་ཡ་ད་ཞག་པོ་བརྩིས་པ་ཡིན་ན་ཞག་པོ་90་ཙམ་ཕར་ལ་ཡ་དེ་ནི་མར་ཆོས་གསུངས་རེད་པ། དེ་འདྲས་ཞུ་བ་རེད། དེའི་སྐབས་ལ་ཡ་ང་རང་ཚོ་མི་ཡུལ་ལ་ཡ་ཨ་ནི་སངས་རྒྱས་ཞལ་བཞུགས་པ་མེད་དུས་སྐབས་ལ་ཡ་ད་33་ལྷ་གནས་ལ་ཡ་བཞུགས་ཡོད་པ་དེ་དུས། ད་ཞག་པོ་90་ཙམ་དེ་ནི་སངས་རྒྱས་ཁྱོན་ནས་མཇལ་ཡ་མེད་དུས་སྒང་ལ་རྒྱལ་པོ་གསལ་རྒྱལ་ཟེར་དུས་སྒང་ལ་ད་ང་རང་ཚོའི་ག་རེ་ཟེར་རེད། ད་སཾ་སྐྲྀ་ཏའི་སྐད་ཡང་མིན་ཧིན་དི་སྐད་བལ་པོའི་སྐད་ནང་ལ་ཡིན་པ་ཡིན་ན་པྲ་ས་ན་ཇིད་ཞུ་གི་ཡོད་རེད། ཨོ་རཱ་ཛ་པྲ་ས་ན་ཇིད་ཁོ་རང་གི་དེ་ནི་སྟོན་པ་དུས་དང་རྣམ་པ་ཀུན་ཏུ་ནས་མཇལ་གྱི་ཡོད་རེད། ཨ་ནི་ཆོས་ཞུ་གི་ཡོད་རེད། བྱིན་རླབས་ཞུ་གི་ཡོད་རེད། རེད་པ། ད་དེ་འདྲ་ཡིན་དུས་ཞག་པོ་90་ཙམ་སྟོན་པ་མཇལ་ཡ་མེད་དུས་སྐབས་ལ་ཡ་དེ་ནི་མོའུ་འགལ་གྱི་བུ་ལ་ཡ་དམིགས་བསལ་གྱི་ཨ་ནི་བསྐུལ་མ་ཞུས་ཅི་ཟེར་ར། ཨ་ནི་སངས་རྒྱས་བདག་ཅག་གི་སྟོན་པ་རྣམ་འདྲེན་བཞི་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་ནི་ལྷ་གནས་ལ་ཡ་ཆོས་གསུངས་པ་ཡིན་ན་ང་རང་ཚོ་མི་ཡུལ་དེ་གའི་ནང་ལ་ཡ་མི་ཡུལ་ནང་ལ་ཡ་མི་དེ་གའི་ལ་ཡ་ད་ཅིག་གི་མཐུ་དང་ནུས་པ་གང་བསྐུར་ཅི་མེད་དུས་སྐབས་ལ་ཡ་གའི་ཆོས་ཞུ་ས། ཨ་ནི་ལྷ་གནས་33་ལ་ཡ་འགྲོ་མི་ཐུབ་པ་དང་། ཨ་ནི་ལྷ་དེ་གའི་ལ་ཡ་ཅིག་གི་ག་རེ་ཟེར་རེད། ད་རྫུ་འཕྲུལ་ཡོད་དུས་སྐབས་ལ་ཡ་ཨ་ནི་མི་ཡུལ་ལ་མར་ཕེབས་བྱས་ཆོས་ཞུ་ཐུབ་ཀྱི་ཡོད་པ་དེ་དེ་གའི་དེ་ཆ་ཚང་ཞུས་བྱས་ཞུས་ས་ར། དེ་ནི་མི་ཡུལ་ལ་ཡ་ཆོས་འཁོར་བསྐོར་བར་མཛད་པའི་ཨོ་དེ་ནི་ཡ་ག་རེ་ཟེར་རེད། གསོལ་བ་ཕུར་ཚུགས་སུ་འདེབས་པའི་རྐྱེན་གྱིས་ད་དེ་དུས་སྐབས་ལ་ཡ་རྫུ་འཕྲུལ་ལ་ཐོགས་པ་མེད་པ་མོའུ་འགལ་གྱི་བུ་ལ་དམིགས་བསལ་གྱིས་མངགས་གནང་བ་རེད། དེ་ནས་སངས་རྒྱས་ཀྱིས་ད་ཞག་པོ་བདུན་གྱི་རྗེས་ལ་ཡ་ཨ་ནི་འཁོར་བ་ལ་ཡ་མ་རེད་པ། འཁོར་བ་ཟེར་ན་ད་ག་རེ་ཟེར་རེད། མི་ཡུལ་ལ་བྱོན་གྱི་ཡིན་ཟེར་བྱས་ཞལ་བཞེས་གནང་བ་རེད་ཨ། ད་ཞལ་བཞེས་གནང་དུས་སྐབས་ལ་ཡ་དེ་ནས་ལྷ་ཡུལ་ནས་མར་ད་རྣམ་འདྲེན་བཞི་པ་སངས་རྒྱས་ཤཱཀྱ་ཐུབ་པ་ཙམ་མ་ཡིན་པ་ཨ་ནི་ལྷ་ཚོགས་འཁོར་དང་བཅས་པ་མི་ཡུལ་ལ་ཕེབས་པ་དེ། ངོ་མཚར་བསམ་གྱིས་མི་ཁྱབ་པའི་ད་ཅིག་གི་དུས་ཁྱད་པར་དུ་འཕགས་པ་ཅིག་ཆགས་ཏེ་ཡོད་དུས་སྐབས་ལ་ཡ། ད་དེ་ནས་འདིའི་ཆེད་དུ་མི་ཡུལ་ལ་རྒྱལ་པོ་གསལ་རྒྱལ་གྱིས་གཙོས་པའི་ཨོ་ད་ག་ནང་བཞིན་བློན་འབངས་ཚང་མས་ཀྱིས་དེ་ནས་ཕེབས་བསུ་གཟབ་རྒྱས་ཆེན་པོ་ཞེ་པོ་ཅིག་གྲ་སྒྲིག་གནང་བ་རེད། ད་དེ་ད་ལྟའི་ཆ་ལ་ཡིན་པ་ཡིན་ན། ད་ལྟ་ག་རེ་ཟེར་རེད། ང་རང་ཚོ་རྒྱ་གར་ལྷོ་ཕྱོགས་ཁུལ་དེ་པ་ཡིན་པ་ཡིན་ན་ད་ལྟ་ང་རང་ཚོས་ཕྱི་རོལ་པའི་དུས་ཆེན་མར་མེའི་དུས་ཆེན་སྲུང་བརྩི་ཞུས་པ་དེ་སྤྱིར་བཏང་བྱེད་ཀྱི་ཡིན་ན་ནང་པའི་ཨ་ནི་མར་མེའི་དུས་ཆེན་སྲུང་བརྩི་ཞུས་པ་དེ་རེད་བྱས་ནས་དེ་འདྲའི་གི་བཤད་ཚུལ་དེ་འདྲའི་འདུག་ད་གང་ལྟར་ག་རེ་ཡིན་ན་དེ་གས་དེ་ད་མགོ་རྙོག་པོ་རོ་ཅིག་ཡོད་རེད། དེ་གས་དེ་ཕར་གཡུག་བཞག་རེད་པ། གང་ལྟར་ཀྱང་། ད་དེ་ནས་ང་རང་ཚོའི་ག་རེ་ཟེར་ད་མི་ཡུལ་ལ་ཡ་དཔེ་མི་སྲིད་པའི་དེ་ནས་ད་ང་རང་ཚོའི་གཅིག་གི་ག་རེ་ཟེར་སྤྱིར་བཏང་གི་སྐུ་མགྲོན་ཕེབས་པའི་སྐབས་དེ་ལ་ད་དཔེ་ནང་ལ་ཡ་བྱི་དོར་གཙང་མ་བྱེད་ཡ་ལ་སོགས་པ་ཀ་ར་བྱུག་ཡ་ལ་སོགས་པ་དེ་འདྲས་བྱེད་སྲོལ་ཡོད་རེད་པ། ད་དེ་ཡིན་དུས་ད་ད་ལྟའི་ཆ་ལ་ཡིན་ན་ཨ་ནི་སངས་རྒྱས་རྣམ་འདྲེན་བཞི་པ་གིས་གཙོས་པའི་ཨ་ནི་ལྷ་ཚོགས་ཐམས་ཅད་མར་ཕེབས་ཀྱི་ཡོད་དུས་ག་ལ་ཡ་དམིགས་བསལ་གྱི་དེའི་ཐོག་ལ་ཡ་ཨ་ནི་གཅིག་གི་གྲ་སྒྲིག་ཞེ་པོ་ཅིག་རྒྱལ་འབངས་ཐམས་ཅད་ཀྱིས་འདུག་བྱེད་འགོ་ཚུགས་པ་རེད། འདི་རླབས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཡིན་དུས་ག་ལ་ཡ། ད་ཕེབས་ས་དེ་ག་པར་རེད་ཞུས་པ་ཡིན་ན་ད་ལྟ་ང་རང་ཚོའི་ག་རེ་ཟེར་རེད་ད། རྫོང་ལབ་རེད་པ། ཕ་རུ་ཀ་བཱད་རྫོང་ནས་ད་ཀི་ལོ་མི་ཊར་47་གྱི་ཚད་ལ། ད་ཕ་རུ་ཀ་བཱད་ཟེར་དུས་ག་ལ་ད་མངའ་སྡེ་ཨུ་ཏར་པར་དེཤ་འཁེལ་གྱི་ཡོད་རེད། རེད་པ། ཝཱ་ར་ཎ་སི་དེ་ཅི་ད་ཆ་ཚང་ཨུ་ཏར་པར་དེཤ་ནང་ལ་ཡོད་རེད་པ། འོ་དེ་འདྲ་ཡིན་དུས་སྒང་ལ་ཕ་རུ་ཀ་བཱད་ཟེར་ན་ད་གྲོང་ཁྱེར་ཆེན་པོ་ཅིག་རེད། ད་དེ་ཡི་རྫོང་ཅིག་འཁེལ་གོ་རེད། འོ་དེ་འདྲ་ཡིན་དུས་གྲོང་ཁྱེར་དེ་ནས་ད་སྤྱི་ལེ་ཟེར་གོ་རེད་བ། ཀི་ལོ་མི་ཊར་47་ཙམ་གྱི་ས་གནས་ལ་ཆགས་བསྡད་ཡོད་རེད། ད་དེ་སྤྱི་བཏང་ག་རེ་ཟེར་དགོས་རེད། ད་ང་རང་ཚོའི་རྒྱའི་ད་ལྟ་བཙུན་པ་ཕ་ཡི་ཧན་དང་ཧུན་ཙང་དང་ཁོ་རང་ཚོའི་གཅིག་གི་གྲོས་ཚོགས་ནང་ལ་ཡ་འཁོད་ཡོད་པ་འདི་གི་ཨ་ནི་རྗེས་མ་ས་གནས་འདི་གས་དེ་གསལ་ཁ་བྱུང་བ་གཅིག་དང་། ད་ག་ནང་བཞིན་གྱི་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་རིང་གླང་པོ་ཆེ་ཡོད་པ་དེ་ཨ་ནི་ཕྱིས་སུ་སྔོག་འདོན་བྱས་པའི་སྐབས་དེ་ལ་ཡ་རྙེད་ཡོང་པ་གཉིས། འོ་འདི་ལ་ཡ་གཞི་བཅོལ་བྱས་ནས་ད་འདི་སང་གི་ས་ཟེར་གྱི་གསལ་བརྟན་ཡང་མིན་ན་གྲོང་ཁྱེར་གསལ་བརྟན་ཟེར་ནས་མི་འདུག་ཨ་ནི་ལྷ་བབས་ཀྱི་གནས་ཡིན་པ་ཅིག་ར་འཕྲོད་པ་ཅིག་བྱུང་བ་རེད། ད་གང་ལྟར་ཀྱང་རྒྱ་གར་གྱི་གྲོང་ཁྱེར་ད་ཅིག་གི་ག་རེ་གསལ་བརྟན་ལ་ཡ་བབས་པར་མཛད་དུས་སྒང་ལ་ཉིན་མོ་དེ་ལ་ཡ་ད་ང་རང་ཚོའི་ལྷ་བབས་དུས་ཆེན་ཟེར་ནས་ངོས་འཛིན་ཞུ་གི་ཡོད་རེད། གནས་དེ་ད་ཅིག་གི་ག་རེ་ཟེར་དགོས་རེད། ཁྱད་པར་དུ་འཕགས་པ་ཅིག་ཆགས་བསྡད་ཡོད་རེད་པ། འོ་དེ་འདྲ་ཡིན་དུས་སྒང་ལ་ཡ་འདི་གི་དྲན་རྟེན་ལ་ཡ་ཨ་ནི་ཕ་གའི་ལྷ་བབས་མཆོད་རྟེན་ཟེར་ཡ་ཅིག་བཞེངས་གྲུབ་གནང་བ་རེད། དེ་འདྲ་ཡིན་དུས་སྒང་ལ་ང་རང་ཚོ་བདེ་གཤེགས་མཆོད་རྟེན་བརྒྱད་ཀྱི་ནང་ནས་ལྷ་བབས་མཆོད་རྟེན་ཟེར་ཡ་དེ་འོ་དེ་དུས་སྐབས་ལ་ཡ་དམིགས་བསལ་གྱི་ཨ་ནི་ཅིག་གི་ག་རེ་ཁྱད་པར་དུ་འཕགས་པའི་དུས་ཆེན་ཅིག་ཆགས་བསྡད་ཡོད་དུས་སྐབས་ལ་ཡ་འདི་ལ་དམིགས་བསལ་དྲན་རྟེན་གྱི་ཚུལ་ལ་ཡ་ཨ་ནི་ལྷ་བབས་མཆོད་རྟེན་ཟེར་ནས་འདུག་སེ་བཞེངས་གྲུབ་མཛད་པ་རེད། སྐྱེ་བོ་རྣམས་ཀྱི་རེད་པ། འདི་ལ་སཾ་སྐྲྀཏ་སྐད་ཟེར་ནས་མི་འདུག་ད་འདི་སྐད་ལ་ཡ་དེ་བ་ཨ་བ་ཏཱ་ར་ཅୈ་ཏྱ་ཞུ་གི་ཡོད་རེད། ད་དེ་བ་ཨ་བ་ཏཱ་ར་ཅୈ་ཏྱ་དེ་ལྷ་བབས་དུས་ཆེན་རེད། ད་དེ་སྤྱིར་བཏང་མཆོད་རྟེན་ཁོ་རང་ལ་ཡ་སྐས་འཛེག་ཡོད་དེ་ཞེས་པ་དུ་འདྲ་ཞིག་ཆགས་ཡོད་རེད། ད་སྐས་འཛེག་ཟེར་དུས་སྒང་ལ་སྐས་འཛེག་ཟེར་ན་མི་འདུག་བ། ད་སྐས་འཛེག་འདི་སྤྱིར་བཏང་ཨ་ནི་བཤད་ཚུལ་འདྲ་མི་འདྲ་ཡོད་རེད། ད་གཅིག་ནང་ལ་ཡ་ཨ་ནི་བཟོའི་རྒྱལ་པོ་དེ་ནི་ལྕགས་ལྷ་བི་ཤྭ་ཀརྨ་ཟེར་ཡ་ཅིག་ཡོད་རེད་པ། འོ་ཁོང་གིས་དེ་ནི་བཞེངས་གྲུབ་མཛད་པ་རེད་ཟེར་ཡ་ཅིག་དང་དེ་འདྲ་ཡོད་རེད། ད་ཡང་ལྷའི་དབང་པོ་བརྒྱ་བྱིན་དང་ཚངས་པ་དང་ཅི་དག་གིས་ཡང་བཞེངས་གྲུབ་མཛད་ཡོད་པ་དེ་འདྲས་ཡང་བཤད་ཚུལ་ཡོད་རེད། ད་གང་ལྟར་ཀྱང་གསེར་གྱི་སྐས་འཛེག་དེ་ནས་ནོར་བུ་བཻ་ཌཱུརྱའི་སྐས་འཛེག་ད་ག་ནང་བཞིན་གྱི་ཤེལ་གྱི་སྐས་འཛེག་བྱས་བྱས་གང་ལྟར་ནོར་བུ་གསུམ་གྱི་སྐས་འཛེག་བྱས་བྱས་དེ་འདྲའི་བཤད་ཚུལ་ཡོད་རེད་པ། ད་གང་ལྟར་ཀྱང་ད་ག་རེ་ཟེར་དགོས་རེད། ད་དེའི་ནང་ལ་ཡ་འོ་དེ་འདྲའི་སྐས་འཛེག་ཡོད་དེ་བཞག་པའི་མཆོད་རྟེན་འདི་ལ་ཡ་དེ་བ་ཨ་བ་ཏཱ་ར་ཅୈ་ཏྱ་ཡང་ན་ལྷ་བབས་མཆོད་རྟེན་ཟེར་ཡ་གི་བདེ་གཤེགས་མཆོད་རྟེན་བརྒྱད་ཀྱི་ནང་ནས་གཅིག་ཆགས་ཡོད་རེད། ད་བདེ་གཤེགས་མཆོད་རྟེན་བརྒྱད་པོ་དེ་ད་གཞན་པ་རྣམ་པ་ཚོས་མཁྱེན་མཁྱེན་རེད་པ། ད་བདེ་གཤེགས་མཆོད་རྟེན་ཟེར་ན་ཏ་ཐཱ་ག་ཏ་ཅୈ་ཏྱ་ཟེར་གི་རེད། བྱང་ཆུབ་མཆོད་རྟེན་ཟེར་ན་བོ་དྷི་ཅୈ་ཏྱ་ཟེར་གི་རེད། དྷརྨ་ཅཀྲ་ཨ་བ་ཏཱ་ར་ཅୈ་ཏྱ་ལབ་གི་རེད། ཡང་མིན་ན་དྷརྨ་ཅཀྲ་ཅୈ་ཏྱ་ལབ་ནའི་འགྲིག་གི་འདུག་ད་ཆོས་འཁོར་མཆོད་རྟེན་ཟེར་ཡ་ཅིག་ཡོད་རེད། ཆོས་འཁོར་བསྐོར་བའི་མཆོད་རྟེན། ད་ད་ག་ནང་བཞིན་གྱི་ད་ལྟ་ག་རེ་ཟེར་དགོས་རེད། ཆོ་འཕྲུལ་མཆོད་རྟེན་ཡོད་རེད། རིད་དྷི་པྲ་དར་ཤན་ཅୈ་ཏྱ་རེད་པ། ད་ད་ག་ནང་བཞིན་ད་ལྟ་ལྔ་པ་དེ་འོ་ད་དེ་རེད། ག་རེ་ཟེར་དགོས་རེད། ལྷ་བབས་མཆོད་རྟེན་རེད། དེ་བ་ཨ་བ་ཏཱ་ར་ཅୈ་ཏྱ་ཟེར་དེ། ད་དེ་ནས་སངྒ་པུ་ནར་ག་ཊན་ཅୈ་ཏྱ་ཟེར་ཡོད་རེད། ད་དེ་དཔེར་ན་དབྱེན་འདུམ་པའི་དགེ་འདུན་པ་དབྱེན་འདུམ་པའི་མཆོད་རྟེན་ཟེར་ཡོད་རེད། ད་དེ་ནང་ལ་ལྷའི་དབང་པོ་ག་རེ་ཟེར་དགོས་རེད། ད་བརྒྱ་བྱིན་དང་ཚངས་པ་དང་འོ་ད་དེ་དུས་སྐབས་ལ་ཡ་གང་ལྟར་ཀྱང་གཅིག་གི་མ་ལྷ་བབས་དུས་ཆེན་གྱི་སྐབས་ལ་ཡ་དམིགས་བསལ་གཡས་གཡོན་གཉིས་ལ་ཡ་གཡས་ལ་ལྷའི་དབང་པོ་ཚངས་པ་ཡིན་པ་ཡོད། ཨ་ནི་གཡོན་ལ་ཡ་ཨ་ནི་བརྒྱ་བྱིན་ལ་སོགས་པའི་འདུག་སེ་མར་གདན་འདྲེན་ཞུས། འོ་འདུག་སེ་བྱུང་བསྡད་ཡོད་རེད། རེད་པ། ད་འོ་ད་ད་ལྟ་ངས་འདི་ཞུ་དགོས་པ་ག་རེ་བདེ་གཤེགས་མཆོད་རྟེན་བརྒྱད་ཀྱི་སྐོར་ལ། འོ་དེ་འདྲས་རེད། ད་གང་ལྟར་དབྱེན་འདུམ་པའི་མཆོད་རྟེན་ཟེར་ན་ད་སངྒ་པུ་ནར་ག་ཊན་ཅୈ་ཏྱ་ཟེར་གྱི་ཡོད་རེད། ད་དེ་ནས་ཡང་ཅིག་ག་རེ་ཟེར་གཞན་པ་ག་རེ་འོ་ད་ལྟ་མྱ་ངན་མཆོད་རྟེན་ཟེར་ཡ་ཅིག་ཡོད་རེད། མྱང་འདས་མཆོད་རྟེན་ཟེར་ཡ་ཅིག་ཡོད་རེད། མྱང་འདས་མཆོད་རྟེན་དེ་ད་པ་རི་ནིར་ཝཱན་ཅୈ་ཏྱ་རེད་པ། ཡང་མ་ཧཱ་པ་རི་ནིར་ཝཱན་ཅୈ་ཏྱ་ལབ་ན་འགྲིག་འདུག་ད་དེ་ནས་རྣམ་རྒྱལ་མཆོད་རྟེན་ཟེར་ཡ་ཅིག་བི་ཇའི་ཅୈ་ཏྱ་འོ་དེ་རེད། ད་གང་ལྟར། ད་དེ་ནས་མི་འདས་གྲོངས་ཕྱིན་པའི་སྐབས་དེ་ལ་ཡ་ཨ་ནི་མཆོད་རྟེན་བཞེངས་གྲུབ་མཛད་དང་ཨ་ནི་སྐྱེས་ཆེན་རྣམ་པ་ཚོ་འདས་གྲོངས་ཟིན་པའི་སྐབས་དེ་ལ་ཡ་ཨ་ནི་ག་རེ་ཟེར་སྐུ་རུས་དང་ཅི་དག་དང་ཨ་ནི་ག་རེ་ཟེར་འཕེལ་གདུང་ཟེར་ན་མི་འདུག་རིང་བསྲེལ་བཞུགས་སུ་གསོལ་བྱས་ནས་ཨ་ནི་དམིགས་བསལ་དེ་ད་ལྟ་བོ་དྷི་ཅୈ་ཏྱ་རེད་པ། བྱང་ཆུབ་མཆོད་རྟེན་དེ། བཞེངས་གྲུབ་མཛད་མཁན་མང་པོ་ཅིག་ཡོད་རེད། ད་དེ་མ་ཡིན་པའི་མཆོད་རྟེན་བདེ་གཤེགས་མཆོད་རྟེན་བརྒྱད་མ་ཡིན་པའི་ད་ལྟ་དཔེར་ན་ཞི་བའི་མཆོད་རྟེན་ལབ་ནས་ད་ཉི་ཧོང་གི་རབ་དང་རིམ་པ་འདུག་བྱས་ཅིག་དང་དུས་འཁོར་མཆོད་རྟེན་ལབ་ནས་ཡང་མཆོད་རྟེན་གཞན་པ་ཅིག་ཡོད་རེད། རེད་པ། ད་གང་ལྟར་ཀྱང་ད་ལྷ་བབས་མཆོད་རྟེན་ཟེར་དེ་འོ་ད་དུས་ཆེན་ཁྱད་པར་དུ་འཕགས་པ་འདི་དྲན་རྟེན་གྱི་ཚུལ་ལ་ཡང་བཞེངས་གྲུབ་མཛད་པ་རེད། ད་དེ་དུས་སྐབས་ལ་ཡང་ང་ཚོས་ད་ཅིག་གི་ཁ་སོར་ཕ་ག་ལ་ཡང་བདེ་གཤེགས་མཆོད་རྟེན་བརྒྱད་ཟེར་ཏེ་བརྒྱད་བརྒྱད་དེ་མང་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ང་རང་ཚོའི་མཆོད་པ་རྣམ་པ་བརྒྱད་ཟེར་ཅིག་ཡོད་པ། ད་མཆོད་པ་རྣམ་པ་བརྒྱད་དེ་ང་རང་ཚོའི་མཆོད་ཡོན་ཞབས་བསིལ་རེད་པ། མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་ལ་སོགས་པ་ཟེར་ཅིག་ཡོད་རེད་པ། འདི་བརྩིས་པ་ཡིན་ན་བརྒྱད་ཡོད་རེད། ད་ཡིན་ནའི་ང་རང་ཚོ་ཏིང་བདུན་ཚར་བདུན་བརྩི་གི་འདུག་ད་མཆོད་པ་རྣམ་པ་བརྒྱད་བརྩི་གི་འདུག་ག་རེ་ཡིན་ན་ཨརྒྷཾ་པཱདྱཾ་པུཥྤེ་དྷཱུപེ་དེ་ནས་ཨཱ་ལོ་ཀྱེ་གནྡྷེ་ནୈ་ཝི་དྱ་ཤབྡ་ཟེར་བྱས་ནས་བརྒྱད་ཆགས་ཀྱི་འདུག་ད་བདུན་དེ་ག་འདྲ་ཡིན་ན་ཟེར་ན་ད་དཔེ་ཆ་གཅིག་ནང་ལ་ཨརྒྷཾ་གྱི་གནས་སུ་པཱདྱཾ་ཟེར་བྱས་འོ་དེ་འདྲས་བཤད་འདུག་ད་ཨརྒྷཾ་གྱི་གནས་སུ་པཱདྱཾ་ཟེར་དེ་འདྲས་ཡིན་པ་ཡིན་ན་ད་བདུན་རང་ཆགས་བསྡད་ཀྱི་ཡོད་རེད་པ། ཡང་ཁ་ཤས་ཀྱིས་དཔེར་ན་ཆ་བཞག་ན་མཆོད་ཡོན་རེད་པ། ཨཱརྻ་ཟེར་གྱི་རེད། ཞབས་བསིལ་པཱདྱ་ཟེར་གྱི་རེད། ཨ་ནི་མེ་ཏོག་པུཥྤེ་ཟེར་གྱི་རེད། ཨ་ནི་ད་ག་ནང་བཞིན་བདུག་སྤོས་ལ་ཡང་ག་རེ་ཟེར་དགོས་རེད། དྷཱུ་པེ་ཟེར་གྱི་རེད་པ། ཨ་ནི་མར་མེ་དེ་ཡང་གཅིག་གི་ཏིང་ནང་ལ་མ་ཡིན་པ་ལོགས་སུ་བཞག་པ་ཡིན་ན་ཁོ་ཏིང་བདུན་ཚར་བདུན་དེ་ཏག་ཏག་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲས་བྱས་གང་ལྟར་ཀྱང་མཆོད་པ་རྣམ་པ་བརྒྱད་ཟེར་གྱི་འོ་དེ་འདྲས་རེད་པ། ད་ད་ག་ནང་བཞིན་ང་རང་ཚོའི་ག་རེ་ཟེར་དགོས་རེད། བཀྲ་ཤིས་རྟགས་བརྒྱད་ལ་སོགས་པ་དེ་དུས་སྒང་ལ་ཡང་དཔེར་ན་སངས་རྒྱས་ད་33་ནས་མར་འཁོར་དང་བཅས་པ་ལྷ་འཁོར་དང་བཅས་པ་མར་དེ་ནས་མི་ཡུལ་ལ་ཡ་ཨ་ནི་བབས་པར་མཛད་པའི་སྐབས་དེ་ལ་ཡ་གཡས་ཕྱོགས་ལ་ཡིན་ན་ཨ་ནི་ལྷའི་ཚངས་པ་རེད་པ། དེ་ནས་གཡོན་ཕྱོགས་ལ་ཡིན་ན་བརྒྱ་བྱིན་ལ་སོགས་པའི་གདུགས་དང་ཨ་ནི་འོ་ད་རྒྱལ་མཚན་དང་འོ་ད་དེ་འདྲས་ཐོགས་བྱས། གང་ལྟར་ཀྱང་ང་རང་ཚོའི་བཀྲ་ཤིས་རྟགས་བརྒྱད་རེད་པ། རིན་ཆེན་གདུགས་མཆོག་བཀྲ་ཤིས་གསེར་གྱི་ཉ། འདོད་འབྱུང་བུམ་བཟང་ཡིད་འོང་ཀ་མ་ལ། སྙན་གྲགས་དུང་དང་ཕུན་ཚོགས་དཔལ་བེའུ། མི་ནུབ་རྒྱལ་མཚན་དབང་སྒྱུར་འཁོར་ལོ་སྟེ། རིན་ཆེན་རྟགས་མཆོག་རྒྱན་གྱི་ཚགས་ཆེན་མཚན་ཟེར་ཅིག་ཡོད་པ། འོ་དེ་ནང་བཞིན་འདུག་ཆགས་བསྡད་ཡོད་རེད། ད་དེ་ནས་ང་རང་ཚོའི་གང་ལྟར་ཀྱང་རེད་པ། ད་ལྷའི་གནས་ལ་ཡ་ད་ཡུམ་ལ་བཀའ་དྲིན་གསོ་བའི་ཆེད་དུ་ཡུམ་སྒྱུ་མ་ལྷ་མཛེས་རེད་པ། ཡུམ་སྒྱུ་འཕྲུལ་མ་ལྷ་མོ་སྒྱུ་འཕྲུལ་མ་ལ་ཡ་ཨ་ནི་བཀའ་དྲིན་གསབ་པའི་ཆེད་དུ་ཨ་ནི་ཕེབས་པར་མཛད་ནས་ཨ་ནི་ལྷ་འཁོར་དང་བཅས་པ་ལ་ཡང་ཞག་70འི་བར་དུ་ཨ་ནི་འདུག་ཆོས་གསུངས་པ་རེད། དེ་འདྲ་ཡིན་དུས་ག་ལ་ང་རང་ཚོའི་ག་རེ་ཟེར་དགོས་རེད། མི་ལུས་རིན་པོ་ཆེ་ཟེར་ཡོང་དུས་ག་ལ་དལ་བ་བརྒྱད་དང་འབྱོར་བ་10་ཚང་དགོས་ཀྱི་ཡོད་རེད་ཟེར་དུས་སྐབས་ལ་ཡ་དེའི་ནང་ལ་ཡ། དལ་བ་བརྒྱད་ནང་ལ་མི་ཉིད་ཟེར་ཡ་ཅིག་འདུག་འོ་དེ་ཡིན་དུས་མི་ནང་ལ་སྐྱེ་བ་ཡིན་ན་ཨ་ནི་ངེས་འབྱུང་སྐྱེ་སླ་བ་དང་དེ་འདྲས་ཀྱི་ད་དགེ་མཚན་ཆེན་པོ་ཞེ་པོ་ཅིག་ཡོད་རེད། དམ་ཆོས་གཤའ་མ་ཅིག་བྱེད་ཐུབ་ཡ་གི་རྟེན་ཁྱད་པར་དུ་འཕགས་པ་དེ་མི་ལུས་རེད་ཟེར་ཡ་ཅིག་མི་ལུས་ཐོབ་དཀའ་བ་ད་དཔེ་ཆའི་ནང་ལ་ཡ། རྒྱ་མཚོ་ཆེ་རིང་གཉའ་ཤིང་གི་བུ་ག་རི་བོའི་མགྲིན་བཅུ་དང་མི་ཉིད་ཤིན་ཏུ་ཐོབ་དཀའ་གསུངས་གསུངས་པ་ནང་བཞིན་གྱི་ད་ག་ད་མི་ལུས་རིན་པོ་ཆེ་ཐོབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་པ། དེ་འདྲ་ཡིན་དུས་སྐབས་ལ་ཡ། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ལྷ་ལ་ཡ་ད་དཔེ་མི་སྲིད་པའི་ཡ་གའི་བདེ་སྐྱིད་ཀྱི་དཔལ་ལ་ཡ་རོལ་ཡོང་དུས་སྐབས་ལ་ཡ་ཨ་ནི་སྡུག་བསྔལ་དེ་འདྲ་ཁྱད་དགོས་ཅིག་མེད་དུས་སྒང་ལ་ངེས་འབྱུང་དང་ཨ་ནི་གཅིག་གི་ཁར་སེམས་སྡུག་དང་ངལ་བ་དང་དེ་འདྲའི་ཁྱད་དགོས་ཅིག་མེད་ཡོང་དུས་སྒང་ལ་ཡ་ཆོས་བྱེད་ཡ་ལ་ཡ་བར་ཆད་ཆེན་པོ་ཅིག་ཐེབས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་སྒང་ལ་གང་ལྟར་ཡང་ད་འདི་འདྲས་ཀྱི་དཀའ་ངལ་སྡུག་བསྔལ་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་གེགས་སུ་གྱུར་པའི་བདེ་སྐྱིད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཁོད་ལ་རོལ་བཞག་པའི་རེད་པ། འོ་བདེ་སྐྱིད་དེ་སེལ་བའི་ཆེད་དུ་ཆོས་གསུང་ཡ་དེ་གཙོ་བོ་འདི་གཅིག་ཆགས་བསྡད་པ་རེད། ད་ཆོས་གསུང་ག་རེ་གསུངས་པ་རེད་ཟེར་ཡོང་དུས་སྒང་ལ་ད་བདེ་སྐྱིད་དེ་ང་རང་ཚོ་བཀའ་འགྱུར་དང་དེ་ཚོའི་ནང་ལ་ཡིན་ན། ཐབས་མཁས་པ་ཆེན་པོ་སངས་རྒྱས་དྲིན་ལན་གསབ་པའི་མདོ་ཟེར་ཡ་ལ་སོགས་པ་དང་ད་ག་ནང་བཞིན་གྱི་ཨ་ནི་འཕགས་པ་33་པའི་ལེའུ་ཟེར་ཡ་ལ་སོགས་པ་ཐེག་པ་ཆེན་པོའི་མདོ་ལ་སོགས་པ་དེ་འདྲས་ད་མང་པོ་ཅིག་བཀའ་འགྱུར་དེ་ཚོའི་ནང་ལ་ཡོད་རེད། ད་དེ་འདྲ་ཡིན་དུས་སྒང་ལ་གང་ལྟར་ཀྱང་ང་རང་ཚོའི་ག་རེ་ཟེར་དགོས་རེད། ད་རླབས་ཆེན་གྱི་དུས་ཁྱད་པར་དུ་འཕགས་པ་དེ་ད་སང་ཉིན་ཨ་ནི་བོད་ཟླ་9་པའི་ཚེས་22། ཨ་ནི་སྤྱི་ཟླ་11་གི་ཚེས་4། འོ་དེ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་སྒང་ལ་འདི་དུས་ཆེན་འདི་དཔེ་མི་སྲིད་པའི་ཁྱད་པར་དུ་འཕགས་པ་ཅིག་ཆགས་བསྡད་ཡོད་དུས་སྐབས་ལ་ཡ། ད་འདིའི་གྲ་སྒྲིག་འདི་ལ་ཡིན་པ་ཡིན་ན་ང་རང་ཚོའི་བོད་ལ་ཡིན་ན་ཡང་དཔེ་མི་སྲིད་པའི་གྲ་རྒྱས་པོ་ཞེ་པོ་ཅིག་གནང་སྲོལ་འདུག་བ། ཨ་ནི་གཅིག་གི་དགོན་སྡེ་ཁག་དེ་པ་ཡིན་པ་ཡིན་ན་ཨ་ནི་སྐ་རགས་འཁྱུ་ཡ་ལ་སོགས་པ་རེད་པ། ཨ་ནི་ལྷ་བབས་དུས་ཆེན་གཙོ་བོ་ དམིགས་བྱས་བྱས་ནས་ཨ་ནི་གཅིག་གི་སྨྱུང་གནས་ཚོགས་ཡ་ལ་སོགས་པ། འོ་ལྷ་བབས་དུས་ཆེན་གཙོ་བོར་དམིགས་བྱས་ནས་ཨ་ནི་གྲྭ་བཙུན་རྣམ་པས་ཀྱིས་དམིགས་བསལ་གྱི་ད་གཅིག་གི་ག་རེ་ཟེར་དགོས་རེད། ཨ་ནི་ཆོས་གོས་རྣམ་གསུམ་གསར་པ་སྤུས་གཟིགས་མཛད་ལ་སོགས་པ། འོ་དེ་འདྲས་གཅིག་བྱས། ཨ་ནི་མི་སྐྱ་ཕོ་མོ་ཚོས་ཡིན་པ་ཡིན་ན་སོ་སོའི་ཁང་ཁྱིམ་གཙང་མ་བཟོ་ཡ་ལ་སོགས་པ། ད་ང་རང་ཚོ་རེད་བ། སོ་སོའི་ཨ་ནི་དགའ་ཉེ་སྤུན་གྲོགས་ནང་ལ་ཡང་མགྲོན་པོ་སླེབས་པའི་སྐབས་དེ་ལ་ཁང་པ་གཙང་མ་ཅིག་བཟོ་དགོས་རེད་པ། ད་སངས་རྒྱས་འཁོར་དང་བཅས་པ་རེད་པ། འཁོར་དང་བཅས་པ་ཟེར་དུས་སྒང་ལ་སངས་རྒྱས་དང་ཨ་ནི་ད་ག་ནང་བཞིན་དགྲ་བཅོམ་པ་ཨ་ནི་8000་ཙམ། འོ་དེ་འདྲས་ད་དེའི་ཐོག་ལ་བཤད་ཚུལ་འདྲ་མིན་འདྲ་ཡོད་རེད། ད་དེ་གཅིག་བྱས། ད་གང་ལྟར་ཀྱང་ལྷ་གནས་ཐམས་ཅད་ཨ་ནི་མི་ཡུལ་ལ་མར་ཕེབས་ཡོང་དུས་སྒང་ལ་ང་རང་ཚོས་དངོས་གནས་དྲང་གནས་ཀྱི་ཁང་པ་ལ་ཡང་བྱི་དོར་གཙང་མ་ཡག་པོ་ཅིག་བྱེད་དགོས་ཡ་དེ་ཞོགས་པ་སྔ་པོ་ལངས་བྱས་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོའི་ག་རེ་ཟེར་དགོས་རེད། འོ་དེ་ནི་ཉེར་སྤྱོད་འབུལ་ཡ་ལ་སོགས་པ། ཨ་ནི་མར་མེ་བསང་གསོལ་རེད་པ། ཨ་ནི་དགོན་སྡེ་ཁག་ཨ་ནི་བླ་མ་གསང་གསུམ་མཇལ་འཕྲད་ཞུ་ཡ་ལ་སོགས་པ། མཇལ་ཁ་ཞུ་ཡ་ལ་སོགས་པ། ཨ་ནི་ཡ་དཀོན་མཆོག་ལ་མཆོད་པ། ཨ་ནི་དགེ་འདུན་གྱི་སྡེ་ལ་ཡང་བསྙེན་བཀུར། མར་ངན་སློང་ལ་སྦྱིན་པ་ཟེར་ཡ་ནི་སྐད་ཀྱི། ཨ་ནི་ཕྱག་འཚལ་སྐོར་སྦྱོང་ཞར་དང་ཞོར་ལ་དེ་ནི་དགོན་པའི་ཕ་གའི་མཆོད་རྟེན་དང་དགོན་པ་ལ་ཡང་སྐོར་ར་དང་ཕྱག་ལ་སོགས་པ་རེད་པ། ཨ་ནི་མར་མེ་འབུལ་ཡ་ལ་སོགས་པ། འོ་དེ་གས་དེ་དཔེ་མི་སྲིད་པའི་རླབས་ཆེན་པོ་ཅིག་དང་འགྱུར་ཆེན་པོ་ཅིག་དང་། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། བསོད་ནམས་གསོག་ཡ་གི་ཨ་ནི་རྟེན་ཆེན་པོ་ཞེ་པོ་ཅིག་ད་ང་རང་ཚོ་ལ་ཡང་བགོ་སྐལ་བཟང་པོ་ཅིག་རག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ། ཨ་ནི་དམིགས་བསལ་དེ་དུས་སྐབས་ལ་ཡང་སྔོན་མ་སྔོན་མ་ཡིན་པ་ཡིན་ན་དྲང་སྲོང་མེ་ཏོག་ཟེར་དུས་ཨ་ནི་ལྷ་བབས་དུས་ཆེན་མ་སླེབས་ཚུན་སྐབས་ནས་ཞལ་ཁ་ཕྱེ་གི་ཡོད་རེད་ཟེར་གི། འོ་དེ་འདྲས་ཅིག་བཤད་ཚུལ་ཡོད་རེད། དྲང་སྲོང་མེ་ཏོག་ཟེར་དེ། འོ་དེ་འདྲས་ཡིན་དུས་སྒང་ལ་ཡ། ད་དེ་འདྲ་ལྟ་བུ་གི་རླབས་ཆེན་གྱི་དུས་ཆེན་ཁྱད་པར་དུ་འཕགས་པ་འདིའི་སྐབས་ལ་ཡང་ང་རང་ཚོ་ཚང་མས་སོ་སོའི་ཁང་པ་ལ་ཀ་ར་བྱུག་ཡ་ལ་སོགས་པ་འདི་གས་དེ་ང་རང་ཚོས་ཨ་ནི་མར་མེ་འབུལ་ཡ་ལ་སོགས་པ་རེད་པ། ཨ་ནི་མར་མེ་ཀོང་བུ་ཐོགས་པའི་ཐོག་ནས་དྲི་ཞིམ་བདུག་སྤོས་ཁྱེར་ནས་བྱས་བྱས་གང་ལྟར་ལྷ་བབས་དུས་ཆེན་གྱི་ང་རང་ཚོའི་ག་རེ་ཟེར་དགོས་རེད། འབུལ་ཚན་གྱི་ནང་ལ་ཡང་འདྲ་མི་འདྲ་ཡོད་པ་འདི་གས་དེ་སོ་སོས་ཀྱི་ཨ་ནི་འཁོས་འབྱོར་ལ་དཔག་པའི་ཨ་ནི་བསོད་ནམས་གསོག་ཡ་གི་གཞི་རྟེན་ཅིག་ཆགས་བསྡད་ཡོད་དུས་སྒང་ལ་ཡ། ཨ་ནི་སང་ཉིན་ལྷ་བབས་དུས་ཆེན་འདི་རྣམ་པ་ཐམས་ཅད་ཀྱིས་ཨ་ནི་གལ་ཆེ་དོན་ཆེན་ཅིག་བརྩིས་གནང་བྱས་ནས་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ཨ་ནི་དགེ་བ་དཔག་ཏུ་མེད་པ་བསགས་པའི་ཐོག་ནས་ཨ་ནི་ང་རང་ཚོས་དད་ལྡན་རིམ་བརྒྱུད་ཀྱི་ཐོག་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་བྱེད་ཀྱི་ང་རང་ཚོ་ལ་ཡང་མི་ལུས་རྟེན་བཟང་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་ཡོད་པ་ཅིག་ཐོབ་བསྡད་ཡོད་རེད། འོ་དེ་ནང་བཞིན་གྱི་ཨ་ནི་ང་རང་ཚོའི་ག་རེ་ཟེར་དགོས་རེད། དགེ་སྦྱོར་གྱི་ལས་ལ་འབད་སྒྲུབ་ཞུ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཤག་བྱས་ནས་ད་སྤྱིར་བཏང་རྣམ་པ་ཐམས་ཅད་ཀྱིས་མཁྱེན་མཁྱེན་པ་རེད། ད་མ་མཁྱེན་པ་རེ་ཚོ་གཉིས་ཚོ་ཁུག་ཚོད་དེ་བ་ལ་ཡ་ལུས་བསྡད་བཞིན་པ་དེ་འདྲ་ཡོད་པ་ཡིན་ན་ཕལ་ཆེར་ཐུགས་དྲན་གསོ་ཡ་ལ་ཡ་ཕན་གྱི་མེད་འགྲོ་བསམ་པའི་ཀུན་སློང་བཟང་པོ་ཅིག་བཅངས་བྱས་ནས་འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་ཚང་མ་ཐམས་ཅད་ལ་བསྐྱར་དུ་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བར་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ།